དེ་སེ་བ་ཅན་དུར་ཁྲོད་ལ་ཤི་བའི་རྣམ་པ་གི་དེ་བྱས་ནས། སྐྲ་དྲུབ་བྱས་ནས་སེན་མོ་གཏུབ་བྱེད་དགོས་རེད། སྐྲ་བྲེག་ནས་བྱེད་དགོས་རེད། ཤི་ཡས་ཤི་ན་མ་ད་སྐྲ་དེ་གཏུབ། ཨ་ནི། ང་ཡི། རྒྱ་གར་གྱི་དེ་གདོང་གི་ཤོ་རེད་ལབ་རེད། ཨ་ལེ་གདོང་གི་ཤོ་རེད། བོད་པ་ནི། ཨ་འདི་ཤ་བར་དྲག་པོ་ལངས་སོང་། ཨ་ལེ་ཐོག་ནས་འགྲོ་རེད། ཨོ་ཐང་ཚོ་དེ་འགྲོ་དེ་ཨ་ལེ་ཨ་ལེ། ཧ་བ་ཟེར་ནི་མིན། ཁ་ཏ་ཉོ་རེད། ཡ་ཁ་ཏ་ཉོ་ས་རེད་འདུག་འདི། ཨོ་ཁྱེད་ང་བཟང་བ་སི་མི་ཁ་ཤས་ལྟ་ཡ། ཨོ་ད་ང་ཚོ་དེ་སྒང་དང་བསྡད་དེ་ཤི། རོ་དངོས་གྲུབ་རྡོ་རྗེ་དང་། དཔལ་ལྡན་ཤ་བ་རི། གི་དྲག་པོ་ཡོད་རེད་ས་གང་ལ། ཁྱེད་ང་འདི་འདུག་ད། Oh my god. ཨོ་ག་ར་ས་ཡ་ཤ། འགྲོ་རེད། ཁྱེད་ང་ག་དེ་ལུས་བ་འདི་ན། དབུགས་ས་ས་ནི། བེའུ་མང་སེ་འདུག་བེའུ་འདི་ཤི། ཨིན་དང་པོ་དེ་ལ། ཡ་འདྲ་ཞིག་འདུག་ལ་སྐྱིད་ཤང་ཡོད་ཁོང་ཚང་མ། བེའུ་འདི་ཡང་མ་ཤི་ན། རུབ་ཀྱི་ཡ་ནི་ཤི་ཡ། ཨ་ཤི་ཡོད་འགྲོ་ཤི། ད་ནི་ཡ་ཚང་མ་ལེན་ཡིན། ཡང་ཡོད་ཡ་ཛའོ། Oh my god. འདི་ལས་སོ། ཨ་གང་འདུག་གྲང་ཆེན་པོ་ཞིག་འདུག་དེ་ནས་གཙང་མ་རེད་ཡ་འགྲོ་ཆོག་ཨ་མ་ནི་བེ་མེ་ཧོ། ཅི་མེད་རེད་པ་རེད། Let's go པ་ལ། ཐང་ཆེ་ས། ལི་པུ་ཐ་རི་ཡོད། དྲ་འབུ་འདི་རེད་འདི། ཨོ་ཧོ་འདི་དྲ་འབུ་འདི། ཤ་བ་རི་དྲ་འབུ། ལ་སེ། རོ་དངོས་གྲུབ་རྡོ་རྗེ། ཨོ་ཐུགས་རྗེ་གནང་། རོ་དངོས་གྲུབ་རྡོ་རྗེ། འདིར་ཤུ་ཆོ་ཆང་དར་བས། ཨོ་ཁེ། ཆང་དར་དར་ཆོར་དེ་ད། ཆང་དར་གོང་མ་ནས། ཨོ། དེ་ད། ལས་ཀ་ཡོང་ན་ཡ་འདི་ཡ་ཚ་དེ་ལ་གི་འདུག་ཨ་ལེ། ཚ་དེ་ལ་འདི་ཁོ་ཙན་དན་སྡོང་པོ། མ་མ་པ་བ་ཆེ། ཨེ་ཅི་རུ་སང་དང་ད་རི་ག་རི་ཡིན་ན་ཅིག་ཅིག་ཡིན་མ་ད་འདི་ངས་མ་པ་གོ་སོང་ནས་འདི་འདི་ནས་ཁེ་པ་རེད། ཨ་ལེ་ལ་སེ་ལ་སེ། འོ་འདི་ལ་གི་འདུག་འོ་ལ་ཨེགས་པི་ལེན་བྱེད་ས། ལབ་སོང་ཨ། ལ། ཁྱེད་འདི་ནས། འདྲ་པོ་ན་ཚ་པོ་རེད་རེད་ཤི། ཁོང་གིས་ནག་པོ་ནག་རྐྱང་རེད་ཁོ་ཅི་དང་། ཕུང་སོ་མ་རེད། རྙིང་པ་རྙིང་པ་རེད་ཤི་དུ་སྐུ། སྐུ་པའི། ཨེན་ཊིག། ད་རྙིང་པ་རྙིང་རྐྱང་ར། ད་དེ་དེ་རེད་ད། སྲིད་པ་བྱ་བའི་དུར་ཁྲོད། དཔལ་ལྡན་ཤ་བ་རི་བྲག་ཕུག་དེ་འདྲའི་ཅན་ཡིན་ཡག་པོ་དང་གང་མ་རེད། ད་ང་ཚོ་ཐོག་ཁ་སླེབས་ཚར་ཡིན། པ་ལ་ད། ཨོ་ཕ་གི་ལ་སོང་ཡ་ལས་ཀྱི་བྱ་སྟངས་དེ་གི་བྱ་སྟངས་བྱ་སྟངས། མི་མང་པོ་ཞིག་སླེབས་ད་ལྟ་ང་འོ་རེད། སྤྲེའུ་ལ་བིས་ཀིཊ་སྤྲད་པ་རེད། ཁོ་རྒྱ་དེ་སུ་འདུག་ཟེར་ང་ཚོ། ཤ། ཨ་ནེགསི་ག་རེ་རེད་པ་ལ། ད་ནེགསི་འདི་རེད། ཤཱཀྱ་རཱཇ་གི་རི། ང་ཚོ་རཱཇ་གི་རི་འགྲོ་ཡ་རེད། རྒྱུན་རིང་པོ་འགྲོ་དགོས་ན། བྱ་སྒོ་བོང་བའི་ཨོ་འགྲོ་དགོས་ད། དེ་པ་ར་ལ་ཞོགས་ཇ་ཟ་ས་ཡོད། ཁོ་ཞོགས་ཇ་ཟ་དགོས་ཡིན། ག་རེ། བྱ་ཡི་ཕུང་པོ་དེ་ཡ་ཟ་བ་རེད། བྱ་ཕུང་པོ་རུ་ཞུ་འདྲ་བ་རེད། ས་གི་ལི་མ་ཟ་བ་རེད། དེ་ལ་ཟ་ཟ་མ། ལེམ་ད་ཟ་བ། ད་ངས་ནི་དེ་ཕི་དེ་ཀལ་ཁ་རེད་ཟེར། ཨ་གི་དེ། རེད་དེ། འདི་ཡོད། ཏོ་རུ་མང་འདུག་གན་འདི་ཟ་རེད་ཡོད། ཁྲག་འགྲོ་མང་ཞིག་དེ་ཡིན་དེ་གན་ཞུ་འདུག་ཨ། ཨ་གི་ཨེ་འདྲ་གན་ཟ་པོ་མེད་རེད། ང་ཚོ་ལའང་ད་ཡང་ན་བར་དུ། ནང་བསྟན་པ་ཞི་མི་ལང་། ང་འདུག་གི། དེ་མ་ལང་ཤི་ས་ལ། དེ་ད་རྐང་པ་ཤོར་ར་རེད་དེ་མ། ད་ཁོ་ལ་ཤོར་རེད་ལོ་ད་ད། མིན་འདི་ལས་ཀྱི་དང་ལང་ག་འགྲོ་དེ། ཨ་ལས་ལང་ག་ནི་ཤིན་ཏུ་ལས་ཤོར། ད་ཨ་ཆུ་གི་གྲང་མོ་འདུག་ད། རེད་རེད་ཟེར་དེ། མ་འགྲོ། ཨོ་ད་དེ་ནི་མ་ད་ཁ་ཤོར་རེད་ཟེར་གི། དེ་སྐད་ཆ་མ་སྐད་ཆ་མ་ཡིན་ན་གུང་མ་འདུག་ད། ད་ཡོད་ཨ་དེ་ལ་སྟོན་གྱི་དེ་དེ་མ་ཐུག་གི་ཡོད་ད་ཁ་ཤོར། ཤོར་ད་དེ་ཁོ་ལ་པར་ཉན་དུ། པད་མོ་དྲག་གི་རེད། ཨ་པད་མོ་དྲག་གི་རེད། པད་མོ་དྲག་གི་རེད། Oh guys, ད་ང་ཚོ་ལག་ལས་བཟང་བོ་རེད། ཆ་གི་ཧུ་རིང་ལ་གོ་པ་ཡང་འདྲེན་པ་ང་ཚོ་འདི་འགྲོ་དེ། ཨོ་ད་ལ་ལ་ཞུ་བཟང་དེ་ང་ཚོ་ཧ་ཚང་མ་འདིར་ཡང་ག་ཡང་ག་ཁྲོམ་ས་འགྲོ་མང་ཞིག་ཉིན་པ་བཙོང་ས་འགྲོ་ཡ། ཨོ་ད་འདིར་ཨེ་འདི། ཡིན་པ་བཙོང་ངེས་དང་། ཡར་ལོང་རྒྱ་ཡིན་མང་འཕྲད། ཡང་ངར་ཞིག་དེ་མ་ཚང་མ། ཡང་ངར་ཞིག་ང་ཚོ་ཕར་འདྲེར་ཞིག་མཐོང་དང་། ཨ་ནི་ཞིག་ཡར་འགྲོ་ཚོ། ཕར་ཁབ་ཏུ་འགྲོ་ཟིན་ད་ཡག་པོ་ཡོད་ས་མེད། ཨོ་ཡ་ཐང་ཅི་སང་། ཨ་ཤི་དེ་ལེགས། ཧ་ཚ། ཐང་ཆེ་སྟ། འདི་ཤཱ་རིའི་བུ་རེད། ཤཱ་རིའི་བུ་དང་མོའུ་འགལ་བུ་དེ་བ་ལ་ཡོད་ལེ་སོ། དེ་སེམས་དཔའ་གི་ཤཱ་རིའི་བུ། बाप रे। དེ་ནི་ཙིག་ཤི་ཏེ། དོ་མང་ཙིག་ཤི་འོང་ཆུ། འོ་དེ་དོ། དེ་འདི་ལ་ཤོན་འདྲེ་དོ། ཇོ་མ་ཏི་ན། གི་ལིང་མི་འདུག་དེ་ད། ད་བྱ་ཡི་ཕུང་པོ་རེ་རེ་རང་ཚོ། ད་ཨི་ཁུང་དེ་ཀ་རེད་ཤོད་ཨི་ཁུང་ཀ་ན་ཧ་ཆེ་རང་། འགྲོ་མ་རེད་ལ་ཤ། འདི། བྱ་ཡི་ཕུང་པོ་རེ། ཨེ་འདི་ཐོ་ལེ་འདུག་ར། ཤི་ན། ཡ་ས། དམག་མི་རུ་འདུག་ཨོ་སི་ཊྲེ་ལི་ཡ་ལ། ཤི་ནི་ཤི་ནི་ཤི་ནི་ལ། ད་ལེ་རེད། ཨོ་ཧོ་མ་ནི། อาการละบัดนี้เทอญ ต่อไปเราก็นั่งในท่าอิริยาบถที่ผ่อนคลายนะ ดูลมหายใจเข้าออก บริกรรมพุทเข้าโทออกนับหนึ่ง พุทเข้าโทออกนับสอง พุทเข้าโทออกนับสามไปเรื่อยๆ ให้ได้45คู่ เป็นการบูชาพระผู้มีพระภาคเจ้า ในส่วนพระมหากรุณาธิคุณของพระองค์ ཨོ་ཁ་ཅིག་སྙིང་རྗེ་ཁ་སྐོམ་ཞིག་འོང་ནི། ཁ་ལ་ཆུ་ཁྱི་ཉག་པོ་སྙིང་རྗེ་ཁ་སྐོམ་ཞིག་ཀེ་ཁ་རེ་ཡིན་ང་ཚོ་ཆུ་བུ་རུ་ཁ་ཡིན་ཏོ། ཨ་ཡ་ཁ་སྐོམ་ཞིག་ཀེ། पानी पिएगा, पानी पिएगा। हाँ, पिलाओ। ये बहुत प्यास लग गया उन लोग को। हाँ, हाँ। पानी का हमको वो डब्बा लेना था, वो नहीं ले। भूल गया ना। दूसरा कहाँ है और? ཁོ་ཚོ་ལ་ཡ་བིས་ཀིཊ་རག་པ་རེད། ཆུ་རག་ཡོད་སེམས་མ་རེད་དོ། སྙིང་རྗེ་གི། སྙིང་རྗེ་ཁྱེད་ཚོ་ཁ་སྐོམ་ཟེར། ཆུ་དེ་ཝེ་སི་ཊི་བྱེད་ཐུབ་ཀྱི། ཁ་ཡོད་སྐོམ་ཞིག་གི། ཁོ་ཚོ་ཆུ་རག་མེད་འདི་ཅི། ཀྱེ་ཆུ་མེད་ན་ད་ཡིན་ཆོག་ཏུ་མྱང་དོ་ནི། འདི་མོའུ་འགལ་བུ་རེད་ས། नहीं चाहिए ना। ये सब लेके। इन्हें खा चुरा सो। ད་དེ་མི་ཆགས་འགྲོ་འདུག་མོའུ་འགལ་བུ། Thank you. བུ་རྗེས་ད་དེ། དེ་གུ་ཧྥ་དེ་ན་ཡང་མང་གི་བུ། དེ་འདུག Hi guys, ཚང་མ་ཇ་ག་དཔེ་ཡག་པོ་རག་སོང་། འདི་འདུག་ཡ་ཧ་རེ། དྲ་འབུ་འགྲོ་སོང་ཉི་མ་དྲ་འབུ་ནང་འཛུལ་ན་ཨ་ནི་སྡིག་པ་ཧ་རེ་ཞིག་ཨ་མ་དེ། འོ་འདི་སྡིག་པ་ད་ཡི་སྡིག་པ་མང་པོ་བསགས་ན་འགྲོ་ཐུབ་མ་རེད་འདུག་ལ་འོ་མི་འདུག་རྙོག་ར་རེ་བྱུང་ཟེར་འོ་འདི། འོ་འདི་མི་འདུག་ད་དེ་མ་ཤོར་འགྲོ་དུས་ཡ་ཤག་ཤག་འགྲོ་རུ་ད་ཡང་སོ། ད་དེ། མ་ད་ཡ་མགྱོགས་པོ་འགྲོ་མི་ནང་ཚོ་ཤོར་འགྲོ་འདུག་མ་འགྲོ་ཞིག་ཁྱེད་རང་བྲེ་ཡག་མ་ག་ན་ཡང་ཞིག་དེ་མ་ཡང་རེ་ཞིག་དེ། ཡང་། ད་གློག་བརྙན་ཞིག་ག་ཚོད་ན་ཞུ་འདུག་ད། དེ་ནས་ཏྲེ་ཙི་མེད་ཡོད་འགྲོ་ཞིག་འདུག་Oh my god. མི་ཚང་དེ་བས་ཨིན་འགྲོ་འགྲོ་ད་ནས། དེ་ལ་དེ་ངའི་མི་འདུག་བས་མང་པོ་འདུག་འདུག་ད། ཨ་ནི་ཡང་མང་པོ་འདུག་མ་འདྲ་ཤི་ཡ། ཨོ་ཏོ་ཚ་ཁོ་ཚོར་དང་། ཏག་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 ཐོ་ཞིག་ཏོ་འདི། ཇ་ནི་ཉམས་འདུག་ར།